ཨོ་ཁེ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཨིང་ལན་ལ་ལོན་ཌོན་སླེབས་ནས་ཉི་མ་དང་པོ། ཉི་མ་དང་པོ་དེ་ཨ་ནི་དེ་ཨར་སེ་ནལ་སི་ཊེ་ཌི་ཡམ་སླེབས། ད་ཨར་སི་ཊེ་ཌི་ཡམ་ནང་ཡོད་ད་མདུན་ལ། ཡིན་ནའི་ད་ད་ལྟ་དུས་ཚོད་དེ་ལ་ད་ཝོལ་ཀབ་རྩེ་དུས་ཚོད་ཡོད་དུས་སི་ཛིན་ཞེ་དྲག་དེ་མི་འདུག་ལགས་སོ། ད་དེ་ནི་ཡ་ནི་སི་ཊེ་ཌི་ཡམ་ནང་ལོགས་ལ་ཡ་འགྲོ་ཡ་ཡིན་ད་ག་རེ་ཡོད་དུས། ལགས་སོ། ལོན་ཌོན་སི་ཊི། ལོན་ཌོན་གྱི་ཨ་ནི་ཀ་ལབ་ད་ཡིན་ནའི་མིན་ནའི་ཨར་སེ་ནལ་ཤག་ཡ་ཡ་མུ་མཐུད་ནས་ནང་ལོགས་འགྲོ་གི་ད། So Arsenal Stadium ticket counter. ཡ་ཡ། ཨོ་ཁེ། ཨ་ནི། The Arsenal Highbury. ཨོ་འདི་ད་དེ་ནས་སི་ཊེ་ཌི་ཡམ་ནང་ལོགས་འགྲོ་ས་མེད་འདི་རེད་ཤག་ཡ་དེ་རིང་ངའི་སྤུན་ཀྱག་བུ་མོ་ཆུང་བ་གི་ཧ་སི་བེན་མཉམ་དུ་ལ་ཡ་འདུག་ཕྱིན་ཉི་མ་དང་པོ་ལྐོག་ཁྲིད་འགྲོ་གི་རེད། ཨོ་ཡ། ད་ད་ལྟ་དེ་ནས་ནང་ལོགས་འཛུལ་འགྲོ་དེ། དེ་ནས་དང་པོ། དེ་ནས་ད་སི་ཊེ་ཌི་ཡམ་དང་དེ་ཚོ་ད་ཡུ་རོབ་ལ་ག་དུས་སླེབས་ནས་མི་ཚང་མ་གལ་ཆེ་ཤོས་དེ། ཨ་ནི་བྱུང་ན་ཨོན་ལའིན་ནས་བཟོ་རུང་བྱས་ད་ཨ་ནི་སོ་སོ་མ་སི་ཊར་ཀར་དང་ཨ་ནི་ཨིན་ཊར་ནེཊ་ལའིན་དགོས་ཡ་དེ་ད་གལ་ཆེན་པོ་རེད་ཤག་ཡ་ད་དེ་ནས་ཕ་རེད་ད་དེ་འདྲ། ཅམ་པི་ཡོན་སི་པོ་ད་ལོ་ཁོང་ཚོ་ཨར་སེ་ནལ་ཚང་མ་པི་རི་མི་ཡར་ཚང་མ་ཐོབ་ཡོད་དུས་ག་ནས་ཁོང་ཚོ་ཁྲག་གི་འུ་ཤུ་སེ་ལི་བྷི་རེ་ཊི་བྱེད་ཤག་ཨོ་ཁེ། ད་རང་ཚོ་དེ་ཨར་སེ་ནལ་གྱི་ཨ་ནི་སི་ཊེ་ཌི་ཡམ་དེའི་ནང་སླེབས་བསྡད་ཡོད་ད། ཡ་ཡ་ད་སི་ཊེ་ཌི་ཡམ་ནང་ལོགས་ལ་ཡ་རྐང་རྩེད་སྤོ་ལོ་གི་རྩེ་ས་གི་ཨར་སེ་ནལ་ནང་ལོགས་ལ་ཡ་འཛུལ་འགྲོ་གི་ཡོད། ད་དེ་ད་ཡང་ཅི་ཨེ་མི་རེ་ཊི་སི་བྲིས་ཚར་འདུག་ད། ཨ་ཡ། ད་ད་ལྟ་ཨར་སེ་ནལ་སི་ཊེ་ཌི་ཡམ་ནང་ལོགས་ལ་ཡ་འཛུལ་འགྲོ་གི་ཡོད། ད་མེན་སི་ཊེ་ཌི་ཡམ་ནང་ལོགས་ལ་ཡ་འདུག་སེ་འཛུལ་འགྲོ་གི་ཡོད་ད། ཨོ་ཁེ་ས། ཨོ་ཡ་ད་ད་ལྟ་ཨར་སེ་ནལ་ཤོབ་ཤོ་པིང་བྱེད་ས་སོང་བ་ལས་ཡོད། ལགས་སོ། ད་ད་ལྟ་དེ་ཨར་སེ་ནལ་གྱི་ཚོང་ཁང་ནང་ལོགས་ལ་ཡ་ད་དེ་ས་ཀ་རེད་བ། དེ་ས་ཀ་གི་ཊི་ཤར་ཊི། ཡ་ཡ་ཧན་དེ་ནས་མུ་མཐུད་ནས་ད་ཨ་ནི་ཁྱིམ་ཚང་འོ་ཞིག་ཨ་དམིགས་བསལ་ཚང་མ་ཨར་སེ་ནལ་རེད། ཨོ་ཡ་ཡ་ང་ཚོ་ཨར་སེ་ནལ་ནང་སླེབས་རེད། ཨར་སེ་ནལ་གྱི་ཨ་ནི་ཨར་སེ་ནལ་གྱི་སི་ཊེ་ཌི་ཡམ་ནང་ལ་ཡ་འགྲོ་ཡིན་ད། ད་ལ་ཨ་ནི་སེ་ད་འོ་ཞིག་ད། ཨ་རེ། ཨམ་ཅོག་ཉན་གྱི་ཅིག་སྤྲད་སོང་ད། ཨ་དེ་ནས་ཨར་སེ་ནལ་གྱི་སི་ཊེ་ཌི་ཡམ་ནང་ལ་ཡ་འགྲོ་དུ་ཡོད། ཡ་ཨར་སེ་ནལ་གྱི་སི་ཊེ་ཌི་ཡམ་གྱི་ད་ག་ལེ་ག་ལེ་དེ་ནས་ཡར་འགྲོ་དགོས་རེད། ཨོ། ད་ཨར་སེ་ནལ་གྱི་ལིབ་ནང་ལ་ཡ་འགྲོ་དེ་རེད། ཨོ་ཡ། དེ་ནས་ཨར་སེ་ནལ་སི་ཊེ་ཌི་ཡམ་ནས་དེ་ནས་མར་མཐོང་ཡ་རེད་ད། ད་འདི་རེད། ཨར་སེ་ནལ་གྱི་སི་ཊེ་ཌི་ཡམ། སི་ཊེ་ཌི་ཡམ་ད་འདི་ནས་VIP ད་ས་འདུག་འདི་ཞིག་ད་འདི། ད་ཉི་མ་ཡག་པོ་ཤར་སོང་། ཉི་མ་ཡག་པོ་ཤར་སོང་། ཨ་ནི་ད་ལྟ་དེ་ཨར་སེ་ནལ་གྱི་སི་ཊེ་ཌི་ཡམ་ནས། ད་ད་ལྟ་ས་མཐོ་ཤོས་དེ་སླེབས་ཡོད། ད་ལྟ་དེ་ནམ་རྒྱུན་ཡིན་ན་དེ་ལ་ཡ་ཨ་ནི་སི་ཊབ་བསྡད་ས་འགྲོ་རེད། ད་ད་ལྟ་ཤེས་སི་སི་ཊབ་ཨོན་ལི་ལ་བྲིས་འདུག་ཨ་ནི་འདི་ཚང་མ་ཅིག་ལས་ཀ་བྱེད་མཁན་ནང་ཐོག་དེ་ཚོ་བསྡད་ས་འགྲོ་རེད། དེ་རེད་ཤག་ཨ་ནི་འདི་ནས་བ་དེ་བ་ལ་འགྲོ་བ་ལ་འགྲོ་གིན་ད། ཨ་ནི་ཕར་ཚང་མ་སྐོར་ར་རྒྱག་ཅུག་ཅུག་སྟོན་གྱི་ཡིན། རྩེད་མོ་རྩེ་ས་ར་ཨ་ནི་ལྷོད་ལྷོད་ཞིག་བཏུང་ཅིག་ཟ་བཏུང་ཅིག་བསྡད་ས་རེད་ཤག་ཨ་ནི་དེ་ས་ཆ་བསྡད་ས་ཁག་ཚོ་དེ་བ་དེ་ལ་ཀར་པར་ཀིང་བྱེད་ས་བྱས། གཉིས་པ་དེ་པོ་ཌི་ཡམ་བསྡད་ས། ཨ་ནི་དང་པོ་དེ་ལ་ཌི་རེག་ཊར་བསྡད་ས། ཨ་ནི་གཉིས་པ་དེ་མེན་ཌའི་མོན་ཌི་ཀ་ལབ་ད་མཐོ་མཐོ་ཉར་མཁན་བསྡད་ས་འགྲོ་གོ་ད་ང་ཚོ། ཨོ་ཁེ། Diamond Club, Diamond Club འདི presented by JP Morgan ཡོད་དེ། ཨ་ནི་འདི་ཡོད་དེ་ཤག་ཨ་ནི་ད་དེ་ལ་ནི་VIP ད་ཡོད་མེད་ཡོད་མེད་མེད་མེད་ལ་ཞིག་བལྟས་ཆོག་གི་མི་འདུག་ཨ་ནི་ཡང་འདི་ལ་འདི་ས། ཨ་ནི་འདི་ཚང་མ་VIP གི་བསྡད་ས་རེད། ད་འདི་ནས་མ། ད་འདི་ནས་མ་ཚང་མ་ད་མཐོ་རུ་རུ་བསྡད་ནས་ཡ་པེ་ཤག་བཟོ་ས། ཨོ་ཁེ། ད་འདི་Diamond Club། ཨ་ནི་ད་འདི་ནང་ལོགས་ད་འགྲོ་ཆོག་མི་འདུག་ཕྱི་ལོགས་ལ་ད། ནི་ད་འདི་ནས་ཚང་མ་མཐོང་གི་འདུག་ཨོ་ཁེ། ད་འདི་མ་ཡིན་སོ་བ་བ་ས་བ་དེ་འདི་ལ་པར་ཀིང་བྱེད་ས་བྱས། རྩེད་མོ་རྩེ་ས་གི་མི་དེ་ཚོ་པི་ལེ་ཡར་གི་པར་ཀིང་བྱེད་ས་བྱས། འདི་ནས་ཕྱི་ལོགས་ཨའུ་ཌོར་ཨིན་ཌོར་ཨོ་ཊོ་མེ་ཊིག་བྱས། དེ་ནས་བྱས་འདི་ནས་ཡར་འཛུལ་ཡོང་གི་འདུག་འདི་ལོ་2026གི་Champions Premier League ཁོང་ཚོ་ཐོབ་ར་འདི། ཨོ་ཁེ། ཚང་མར་བཀྲ་ཤིས་བདེ་ལེགས། ད་འདི་དེ་ད་ལྟ་ང་བསྡད་ས་འདི་ཨ་ནི་ཨར་སེ་ནལ་གྱི་རྩེད་མོ་རྩེ་མཁན་best man of the match འདྲ་བོ་དང་། ཨ་ནི་རྩེད་མོ་རྩེ་མཁན་ཡག་ཤོས་ཚང་མ་གི་འདི་ཨིན་ཊར་བིའུ་ལེན་མཁན་མཐོང་གི་འདུག་ཨ་ནི་ས་ཆ་འདི་འདིར་བཞག་འདི་མ་ཞིག་མི་འདུག་ཨ་ནི་འདི་ནང་ལོགས་ལ་ཨ་ནི་ཁོང་ཚོ་ཨིན་ཊར་བིའུ་བྱས། ཨ་ནི་འདི་ནས་རྒྱབ་ལ་ཡ་ཨ་ནི་པར་ཞེ་དྲག་ཡོད་མེད་འདི་འདྲ་ཞིག་ཡོད་ས་རེད། ཨ་ནི་འདི་ཁོང་ཚོ་རྩེད་མོ་རྩེ་མཁན་ཚང་མ་པི་ལེ་ཡར་གྱི་ཨིན་ཊར་བིའུ་སྤྲད་ས་རེད་ཤག་ད་འདི་ང་ཚོ་ཨར་སེ་ནལ་ཀི་ལབ་ཀྱི་ཨ་ནི་པི་རེ་སི་ཀོན་ཕ་རེན་སི་བྱེད་ས་རེད་ཤག་ཨ་ནི་དེ་ལ་ཡ་དཔེ་བཞག་ན་ད་པི་ལེ་ཡར་གསར་པ་ཚུར་ཉོ་དུས་དང་། ཨ་ནི་དེ་པི་ལེ་ཡར་གསར་པ་ཚོ་ཚང་མ་ཨིན་ཊར་ཨེག་ཤན་བྱེད་ས། ཨ་ནི་པི་ལེ་ཡར་ཚོ་དེ་ཤག་མེ་ནེ་ཇར་དེ་དེ་གི་རེད་བ། ཨ་ནི་དེ་ཚོ་ངོ་སྤྲོད་བྱེད་ས་དང་དེ་ཨིན་ཊར་ཨེག་ཤན་བྱེད་ས་ར། ད་ང་ཚོ་པི་ལེ་ཡར་གསར་པ་དེ་ཉོས་ཡོད་འདུག་མི་འདུག་འོ་འདི་བཤད་ས་རེད་ཤག་ཨ་ནི་རྒྱབ་ལ་ལྟ། ཨ་ནི་ཁོ་རང་ཚོ་གི་ཚིག་མ་དེ་དེ། ཨ་ནི་སི་པོན་སར་ཚང་མ་ཡི་མིང་རེད། ད་དེ་ཚང་མ་ད་དེ་ཤོ་བ་MRI ད་དེ་ཚང་མ་ཁ་ཆེ་གི་ཀི་ལབ་ཏུ་ད་འདི་རོ་ཚོང་པ། ཨོ་ཡ་ཡ། ཨ་ནི་འདི་འདྲ་ཡིན་ད། ཨ་ནི་ཡང་སྐྱོ་མུ་མཐུད་ནས་ནང་ལོགས་ནང་ལོགས་བྱེད་ཀྱི་ད་ད་སོ། Ok. Vai, vedo Vanni. Annuncio il tuo prossimo turno. ཡ་ཨ་ནི་མུ་མཐུད་ནས་ཁྲིད་ཀྱི་ད། ད་དེ་སི་ཊེ་ཌི་ཡམ་ནང་ལོགས་སླེབས་ད། འུ་ཚོ་རྐང་རྩེད་སྤོ་ལོ་རྩེ་ས་ནང་ལོགས་ལ་ཡ་ཕེབས་ཤོག་དེ། You wanna sit down? This way? Wanna sit down? Up to you. ཨ་ནི་ཕིན་ད་འོ་དེ་ད་དེ་ཁོ་མོ་པང་སི་ཊེ་ཌི་ཡམ་དེ་ཅི་དཔེ་སྙིང་རྗེ་མོ་བཟོས་ཤག་ད་ཐང་འདི་འདི་རེད། ད་དངོས་གནས་ཨིན་ཊར་ནེ་ཤ་ནལ་རྩེད་མོ་རྩེ་ས་གི་ཐང་སྟེང་གི་ཚད་དེ། ཨ་ནི་མེམ་བར་ཤིབ་ཡོད་ན་མེམ་བར་ཤིབ་བྱས། ལྟད་མོ་ལྟ་མཁན་སོ་སོ་སྔོན་ལས་ཊི་ཀེ་ཊི་དེ་ཚོ་སྔོན་ནས་མེམ་བར་ཤིབ་ཡོད་ན་དུས་ནས་ལྟ་ཡ་རག་གི་རེད་བ། ཨ་ནི་དུས་རྟག་ཅིག་སྐད་རྒྱབ་བྱེད་དུས་བ་རུང་ག་འདྲའི་སྐྱིད་མདོག་ཁ་པོ་རེད། ད་རྩེད་མོ་རྩེ་མཁན་ཚང་མ་མདུན་མདུན་ནས་མཐོང་གི་རེད་བ། དཔེ་ཡིན་མདོག་ཁ་པོ་བཟོས་པ། ཨ་ནི་འདི་ཚང་མ་དེ་རེད། ད་དེ་འདི་ལ་ནི་རྩེད་མོ་རྩེ་མཁན་སབ་སི་ཊི་ཊུ་ཊི་བསྡད་ས། ཁོ་རང་ཚོ་ཨར་སེ་ནལ་རྩེད་མོ་རྩེ་མཁན་པི་ལེ་ཡར་རྩེ་མཁན་གྱི་ཨ་ནི་ཌེ་རེ་སིང་རུམ། ཌེ་རེ་སིང་རུམ་ར་དོ་པོ་བྱེད་ས། དེ་བྱེད་ས་རེད། དེ་འདི་ལ་ཡ་རྩེད་མོ་རྩེ་མཁན་ད་ལྟ་དུས་ཚོད་འདི་གི་ཨ་ནི་སའི་ཚང་མ་ལ་ད་ལྟ་སའི་དེ་ཚོ་ཚང་མ་གི་ཊི་ཤར་དང་དེ་འདྲ་བྱེད་ས་རེད། ད་ལྟ་ཨ་ནི་ད་སིང་ཅམ་པི་ཡོན་སི་ལིག་ལ་ཁོ་རྩེ་མ་རེད། འདི་རྩེ་རེད། འདི་རྩེ་རེད། ཀི་པར་འདི་གཉིས་གཅིག་རྩེ་སོང་བསམ་སོང་། ཨ་ནི་ས་ལི་བ་འདུག་ཨ་ནི་དེ་འདྲའི་ཚང་མ་ད་ཧི་རོ་འདི་བསྡད་འདུག་ལག་པ་ཚང་ཤོར་ཡོད་ན། འདི་ཁོང་ཚོའི་ཧི་རོ། ཇོ་ལགས་དེ་ཇོ་ལགས་ས་ཁ། ཁོ་དེ་ལ་དེ་ཨིང་ལན་གྱི་ཁོ་རང་འདི་རེད། སུ་པར་སི་ཊར་རེད། དེ་ནི་ཁོ་ཞེས་པ་ནི། དེ་ནས་ད་ངོ་ཤེས་ངོ་སུ་རེད་ཞེ་ན། མི་འདུག་ཞེ་ན་ངོ་ཤེས་ངོ་མི་འདུག་ད་ཁོ་འདུག་དེ། རའི་སི་ངོ་ཤེས་མི་འདུག་རའི་སི་རེད། ཨ་ནི་ལུའི་སི་རེད། ད་ལྟ་དེ་ཚང་མ་དེ་ཡིན་ནའི་ང་ངོ་ཤེས་པ་པི་ལེ་ཡར་དང་ངོ་ཤེས་པ་གཉིས་འདྲ་བོ་རེད་ཤག་འོ་འདི་མ་ཤེས་ནས་ནི་གཞན་དག་ཚང་མ་ད་དེ་ཉི་མ་གི་སི་ཛན་གཅིག་བལྟས་རག་མ་སོང་། འདི་གས་ནི་དེ་ནས་འདྲ་བོ་རེད་ཤག་ལགས་སོ། ཨ་འདི་ནི་ཁོང་ཚོ་ཆེན་ཆེན་བྱེད་ས་རུམ། འདི་ནས་ཡར་འགྲོ་གི་ལ་རེད། ད་ཨར་སེ་ནལ་གྱི་མེ་ནེ་ཇར་ཨོ་ཕིས་རེད་ཤག་རེད་དེ། མེ་ནེ་ཇར་ཨོ་ཕི་སི་དེ་ནང་ལ་ཡ། There's quite a lot of tension, but at the same time, you know, it's everything quite well prepared and scheduled. Thank you. Okay. ད་ཕུཊ་བོལ་རྩེད་མཁན་ཚང་མ་ལྟ་ཚར་ཡིན། ད་དེ་ནས་ཨ་ནི་མུ་མཐུད་ནས་ཡ་ཕར་འགྲོ་མིའུ་ཛི་ཡམ་ལྟ་འགྲོ་ཡ་ད། ཨོ་ཁེ། ད་ང་ཚོ་ཨར་སེ་ནལ་གྱི་མིའུ་ཛི་ཡམ་ནང་ལ་སླེབས་ཡོད། མིའུ་ཛི་ཡམ་ནང་ལོགས་ལ། ཨོ་ཡ། ཨ་ནི་ཨར་སེ་ནལ་forever། ཁེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ལོན་ཌོན་ལ་ནི་ཆའི་ན་ཊའུན་ནང་ལ་སླེབས་རེད། ལོན་ཌོན་གྱི་ཆའི་ན་ཊའུན། ཨོ་ཁེ། ལོན་ཌོན་གྱི་ཆའི་ན་ཊའུན་ད་ཆའི་ན་ཊའུན་ནང་ལ་ཡ། ཨོ་ཡ་ཡ་ཡ་དེ། ཁོ་ར་སྒམ་པོ་འོར་ལྟ་ཞིག་ད། ཨོ་ཡ་ད་ཨ་མ་ད་དེ་ལོ། ཨོ་ཁེ། ད་དེ་ཡང་ཞབས་འདང་ནི། ད་དེ་རིང་ཉིན་གུང་སྐྱ་ར་ཆེན་པོ་མ་ཧཱ་ར་ཇ་གི་ཐོག་ནས་ཁ་ལག་ཉིན་གུང་ཁ་ལག་ཟ་ག་འདི་དེ་ད། ཉིན་གུང་ཞལ་ལག་ད། ཨོ་ད་དེ་རིང་ཡང་ཞབས་འདང་ནི། ཞལ་ལག་ཟ་དེ་ད་རྒྱ་གར་ཁ་ལག་རྒྱ་གར་ཁ་ལག་ཉིན་གུང་རྒྱ་གར་ཁ་ལག་དེ་ད་ཉིན་གུང་གི་ཞལ་ལག་ཉི་མ་དང་པོ་གི་ཞལ་ལག་རྒྱ་གར་ཟ་ཁང་ཅིག་ལ་འགྲོ།